ནས་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ནོར་འཛིན་དབང་མོ་ཟེར་གྱི་ཡོད། ང་བོད་ནས་ལེན་རྒྱུ་ཅིག་ཡིན། ང་གཉིས་བཟའ་ཚང་གཉིས་ཀ་ལོ། ཨ་ནི་ང་1999ལོ་ལ་ཡ་ཨ་ནི་རྡ་རམ་ས་ལའི་རྒྱ་གར་ལེན་རྒྱུ་ཅིག་ཡིན། དེ་ནས་2007ལོ་ལ་ཡ་ང་སྦེལ་ཇམ་སླེབས་ཡིན། ཨ་ནི་ང་ལ་སྤུ་གུ་བུ་གཉིས་ཡོད། གཉིས་ཀ་ལོ་སྦེལ་ཇམ་སྐྱེས་རྒྱུ་ཡིན། ཨ་ནི་ང་དམིགས་བསལ་གྱི་ད་སློབ་སྦྱོང་ཟེར་རེ་བྱེད་མྱོང་མེད། ད་ཆུང་ཆུང་གི་དུས་ནས་ད་དགོན་པ་ལ་ཐོན་རྒྱུ་ཕྱིན་པ། ཨ་ནི་དགོན་པ་ལ་ད་ང་ཚོའི་ནང་སྦྱོང་གི་སློབ་སྦྱོང་དེ་ལོ་3ཙམ་ཅིག་བྱེད་མྱོང་ཡོད་རྒྱ་གར་ལ། གཞན་བོད་ལ་ཡ་དམིགས་བསལ་གྱི་སློབ་སྦྱོང་ཟེར་རེ་བྱེད་མྱོང་མེད། འདོན་ཁ་འདོན་འདྲ་ཅིག་ད་དེ་འདྲ་དེ་བྱས་མི་ཤེས། ཨ་ནི་འོ་དེ་འདྲ་འདྲ་ཅིག་ཡིན། དམིགས་བསལ་གྱི་ད་སློབ་སྦྱོང་སློབ་གྲྭ་ད་དེ་འདྲ་འགྲིམ་དེ་འདྲ་ཅི་ཡང་མི་ཚེ་ནང་ལ་འགྲོ་མྱོང་ཅི་ཡང་མེད། ངའི་མིང་སངས་རྒྱས་འཕྲིན་ལས་ཟེར་གྱི་ཡོད། ང་ལོ་13ཡིན། ཨ་ནི་ང་སྦེལ་ཇམ་ས་གནས་ཨོ་སན་ཏན་ནས་ཡིན། ཨ་ནི་ང་རང་དབྱིན་ཇིའི་སློབ་གྲྭ་སྒྲིག་རིམ་གཉིས་པ་འགྲོ་གི་ཡོད་ད་ལྟ། ཨ་ནི་འཇམ་དབྱངས་བློ་འཕེལ་སློབ་གྲྭ་འཛིན་གྲྭ་བདུན་པ་ཡིན། ཨ་ནི་ང་རང་ང་ཧོ་མ་ཆུང་བ་ཞིག་ཡོད། ང་ཨ་མ་ཞིག་པཱ་ལགས་ཞིག་ང་ཚོ་ནང་མི་ལ་མི་བཞི་ཡོད། མི་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་སྦྱིན་པ་ཟེར། ང་ལོ་9ཡིན། ང་སྦེལ་ཇམ་ནས་ཡིན། ང་དབྱིན་ཇིའི་སློབ་གྲྭ་འཛིན་གྲྭ་བཞི་པ་ཡིན། ང་བོད་ཡིག་སློབ་གྲྭ་འཛིན་གྲྭ་གསུམ་པ་ཡིན། ཨ་ནི་ང་ཨོ་སི་ཊན་དེ་འདྲ་བའི་སྐྱིད་པོ་འདུག་བོད་སྐད་བཤད་ཡས་དང་བོད་ཡིག་སྦྱང་ཡས་ཁོར་ཡུག་འདྲ་བོ་འདི་ད་ནང་ང་ཉུ་ཕ་མ་ང་དང་ངའི་ད་བཟའ་ཟླ་དང་ཨ་ནི་ང་ཚོའི་གཟའ་མཇུག་གི་གཟའ་ཉི་མའི་ང་ཚོའི་སློབ་གྲྭ་མི་ཤིང་ཤི་ཁོར་ཡུག་ལ་ཡ་ད་བོད་ཡིག་དང་བོད་སྐད་རྒྱག་སའི་ཁོར་ཡུག་ཡོད་མ་རེད། ཨ་ནི་ཉི་མ་ནི་ལས་སྤུ་གུ་གཉིས་ཀ་ལ་ད་བོད་སྐད་བཤད་ཡས་དང་བོད་ཡིག་སློབ་ཡས་དེ་འདྲ་ལ་སྣང་དག་མེད་ཁ་ཉིན་མེད། དེ་དང་ད་སློབ་གྲྭའི་ཐུགས་རྗེ་བཀའ་དྲིན་རེད་པ། རྒན་ལགས་ཁོ་ན་ཚོས་འདིའི་གི་ནུས་ཤུགས་འོག་ལ་ནི་ནང་ལས་ད་ཁོ་ན་ཚོ་ཕི་ནས་ཡིག་ཚད་ཡོད་ཅིག་གི་སློབ་གྲྭ་ལ་རང་སྦྱོང་བཏང་ཤོག་ཟེར་དེ་འདྲ་མང་པོ་དེ་ན་འདི་སོ་སོའི་ནང་ལས་ད་མ་སྦྱང་རང་སྦྱང་ར་ཅིག་མཁྱེན་གྱི་རེད་པ། མེད་སྦྱང་དགོས་རེད་པ། ད་དེ་ལ་ལྟ་ནས་གཅིག་དེ་རེད། ཨ་ནི་ནང་ལ་ང་ཡོང་གི་ཨ་ནི་དགོང་དག་མ་ཉལ་ནས་ལས་ད་ང་རང་ཚོའི་བོད་ཀྱི་ལུགས་ད་ཆུང་ཆུང་གི་དུས་ང་རང་གི་སྒྲུང་བཤད་ཡས་འདྲ་བོ་དེ་འདྲ་དང་ནང་ལས་ནས་ང་རང་ཚོའི་ཉི་མ་ད་ཁོ་གཉིས་དམིགས་བསལ་གྱི་ད་ཨིན་ཇིའི་ལབ་པ་རེད། ད་ང་ཚོ་ནེ་ཐར་ལེན་ལབ་པ་རེད། དེ་སློབ་གྲྭའི་གི་ཡིག་ཚད་ད་དེ་འདྲ་མེད་ན་ང་ཉུང་གི་ཉི་མ་རེ་རེ་ལ་བོད་ཡིག་གི་ད་སྒྲུང་དེ་དེ་འདྲ་ནི་ཤོག་ལྷེ་རེ་རེ་རེ་སློབ་ཡོད་མར་ཀློག་འོ་དེ་འདྲ་གི་འབད་བརྩོན་བྱས། འོ་དེ་འདྲ་བྱས་བྱས་ད་སྤུ་གུ་ད་ལྟའི་བོད་ཡིག་ཀློག་ཡས་དང་བོད་སྐད་རྒྱག་ཡས་ང་ཉུང་སྤྱིར་བཏང་ང་ཉུང་གཉིས་ཕ་མ་གཉིས་མཉམ་དུ་ལ་བོད་སྐད་མི་ཤེས་ཨིན་ཇི་སྐད་ཟེར་དེ་འདྲ་ད་ག་སེ་རྩེད་མོ་གི་འདི་ཏིས་ཤོར་ནས་ལས་ལམ་སང་གོང་ད་འདི་འདྲ་མར་ལྟ་ཟེར་བྱས་ལམ་སང་བོད་སྐད་ཁ་ལ་ཕར་བསྒྱུར་བྱས་ནི་སྐད་ཆ་བཤད་ཀྱི་ཡོད་རེད་པ། གཞན་དག་གི་ང་ཚོས་ཨིན་ཇི་སྐད་ཟེར་དེ་འདྲ་རྩ་བ་ཉིད་ནས་རྒྱག་གི་ཁོར་མེད། ད་རྐང་བཙུགས་བྱས་ཅིག་ད་སྤུ་གུ་མཉམ་དུ་ཨིན་ཇི་ཅིག་ཅིག་སྐད་རྒྱག་ཡ་འགྲོ་ཆོག་ར་དེ་འདྲ་ཅི་ཡང་བྱེད་ཀྱི་མེད། གང་ཅི་ད་སྤུ་གུ་མཉམ་དུ་རྦད་དེ་འདྲ་གི་གོམས་གཤིས་འདྲ་དེ་ཆགས་དུས་ད་ནང་ལ་མི་ཅིག་ལས་ནས་ལམ་སང་ཅི་ཅི་རླངས་འཁོར་འབབ་ཚུགས་མེ་འཁོར་འབབ་ཚུགས་རྦད་དེ་ད་དེ་ཚོ་རྦད་བེད་སྤྱོད་བཏང་ཡ་འདྲ་ཅིག་གཉེན་སྒྲིག་རྒྱང་འཛིན་ཟེར་དེ་ཚོ་ད་རྦད་ད་གོམས་གཤིས་འདྲ་དེ་རྦད་འཇགས་བསྡད་ཤག་གང་ཡིན་ཟེར་ན། དེ་ཚོའི་སྐད་དེ་ཚོ་ད་ཨིན་ཇི་འདྲ་བོ་ཅིག་འཕྲོ་བརླག་མ་འདྲ་རྒྱག་གི་བསྡད་ན་ད་སྤུ་གུ་ལ་གྱོང་ཆེན་པོ་ཞེ་པོ་ཅིག་རག་གི་འདུག་བ། ང་རང་ཚོ་ད་ཚང་མ་ཧ་གོ་གི་ར་ཡང་། སྤུ་གུ་ལ་གྱོང་ཞེ་ཅིག་རག་དུས་ཨ་ནི་ཆུ་མ་ཤོར་ཁ་ནས་ཆུ་རགས་ཟེར་དེ་འདྲ་ནང་བཞིན་གཟབ་གཟབ་ཞེ་ཅིག་བྱས་བྱས་དེ་འདྲ་གི་ཕྱི་རྒྱལ་གྱི་ཕྱི་ལོགས་ཀྱི་སྐད་དེ་ནང་ལ་ཅི་ཡང་རྒྱག་མེད་ཟེར། དེ་ཚོ་ད་ཁོར་ཡུག་འོ་དེ་འདྲ་འདྲ་བོ་ཅིག་བསྐྲུན་བྱས་ཨ་ནི། དེ་འདྲ་བ་ཡར་རྒྱས་ཕྱིན་སོང་། ཨ་ནི་ཁོ་མི་དེ་ཚོ་གི་ལབ་འདུག་སྤུ་གུ་དུ་བ་སྐྱེན་རྒྱག་སྤུ་གུ་འདྲ་བ་མི་འདུག་ཨ་ནི་བོད་ནས་ལེན་རྒྱུ་འདྲ་བ་འདུག་སྐད་ཆ་བཤད་དུས་ཙམ་པ་ད་དེ་ཚོ། ཨ་ནི། ངའི་ཕ་མ་ང་བོད་སློབ་གྲྭ་དེ་ཆུང་ཆུང་ནས་བཏང་རེད། ང་སྔོན་མ་བོད་སློབ་གྲྭ་འགྲོ་བ་དགའ་བོ་ཞེ་དྲག་མེད་ཡ། ང་སྦྱང་ཡ་དེ་དཀའ་ལས་ཁག་པོ་དང་མ་ད་ང་ཡག་པོ་ཤེས་རང་བོད་ཡིག་ང་རང་གྲོགས་པོ་གྲོགས་མོ་དང་ངའི་སྤུན་ཀྱག་དེ་ཚོ་དང་ངའི་ཨ་མ་རང་དུ་བོད་སྐད་བཤད་དུས་ང་རང་ད་མགོ་ཚོས་པ་ང་སྐྱིད་པོ་འདུག་ར། མཚམས་མཚམས་ངའི་ཨ་མ་སྒྲུང་འདྲ་བོ་དེ་འདྲ་བཤད་དུས་ངའི་མ་གོ་ལ་ང་རང་ཉན་ཐུབ་པ་དང་ང་འདྲ་སྐྱིད་པོ་ཞེ་དྲག་འདུག་ངའི་སྐད་འདྲ་བཤད་ཡ་དང་ང་ཚོ་དཔེ་ཡག་པོ་འདུག་ངའི་ཕ་མ་གི་གྲོགས་པོ་གྲོགས་མོ་ཚོ་མཚམས་མཚམས་ནང་སླེབས་ར། ཡིན་ན་ང་བོད་སྐད་ཤེས་ཙང་ང་ཁོང་ཚོ་ནང་དུ་སྐད་ཆ་བཤད་ཡ། མཚམས་མཚམས་ང་ད་ཕྱག་མཛུབ་ཡར་ཕུལ་ཡིན་ན་ཁོང་ཚོ་ལ་ཞལ་ལག་འདི་བཀྱག་ནི་བྱེད། ང་ཆུང་ཆུང་གི་དུས་ང་བོད་ཡིག་ཡག་པོ་ཤེས་ཀྱི་ཡོད་མ་རེད། ང་དེ་ངའི་ཕ་མ་མཉམ་དུ་སྐད་ཆ་བཤད་ཐུབ་མ་སོང་། ཨ་ནི་ང་རང་ཆེ་ག་ཆེ་ག་ཆགས་དུས་ངའི་ཕ་མ་དེ་ཚོ་ང་བོད་ཡིག་སློབ་གྲྭ་བཏང་ནས་ང་བོད་ཡིག་ཡག་ག་ཡག་ག་ཡག་ག་ཤེས་ཡིན་སོང་། ཨ་ནི་ང་རང་སྤུན་ཀྱག་དང་ཕ་མ་མཉམ་དུ་ཡག་པོ་སྐད་ཆ་བཤད་ཐུབ་ཀྱི་འདུག་ཨ་ནི་སྤྱིར་བཏང་ད་བོད་སྐད་དང་བོད་ཡིག་འདི་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་སོ་སོ་ལ་གལ་ཆེ་ལོས་ག་འདྲས་ཡིན་མིན་སྤུ་གུ་ལ་འགྲེལ་བཤད་རྒྱག་གི་རེད་བ། ད་ང་ཚོའི་མི་འདུག་འདི་སྦྱང་དགོས་རེད། ཡིན་གཅིག་མིན་གཅིག་སྦྱང་དགོས་རེད། ཨ་ནི་མ་སྦྱངས་ཡིན་ན་ཨ་ནི་ཨ་མ་ང་ཚོའི་མི་རིགས་འདི་བརླག་འགྲོ་གི་རེད། ང་ཚོའི་མི་རིགས་འདི་ད་གནས་པ་ལ་མུ་མཐུད་ནས་ང་ཚོའི་བོད་པ་ཟེར་དེ་དང་བོད་ཟེར་དེ་ལུང་པ་འདི་གནས་པ་ལ་ཨ་མ་ང་ཚོའི་སྐད་དང་ཡི་གེ་མེད་ན་རྦད་རྩ་མེད་འགྲོ་གི་རེད། བྱས་ཙང་ཨ་མ་ང་ཚོ་ནི་ད་ལོ་ཆེན་པོ་ང་ཚོ་ནི་ལོ་ཆེན་པོ་ཆགས་ཚར་རེད། ད་ཁྱོད་ཚོས་མ་སྦྱངས་ཡིན་ན་ཁྱོད་ཚོའི་སྤུ་གུས་མ་སྦྱངས་འདི་འདྲས་བྱས་ང་ཚོ་མི་རིགས་འདི་རྩ་མེད་འགྲོ་གི་རེད། རྩ་མེད་འགྲོ་ན་ང་ཚོ་མི་རིགས་འདི་གི་ཆེད་དུ་ལ་ད་ང་རང་ཚོའི་མེས་པོ་རྣམས་ཀྱི་སྐུ་ལས་ཞེ་ཅིག་བསྐྱོན་ཡོད་རེད། ངས་མི་གི་ད་སྐུ་ལས་མི་སུ་དང་ད་ལྟ་བར་དུ་59་ནས་ད་ལྟ་བར་དུ་ང་ཚོ་བོད་པ་ད་དཔེ་དེ་རྒྱ་མིའི་བཙན་གནོན་འོག་ལ་ད་ག་རང་ཞིག་གྲོངས་རེད་བ། ད་སྡུག་གུ་ད་ག་རང་ཞིག་བཏང་བྱས་རེད་བ། དེ་ཚོ་ལོ་རྒྱུས་བཤད་ཡོད། ང་རང་ལ་དེ་འདྲའི་ཉམས་མྱོང་ཡོད་རེད་བ། བྱས་ཙང་ངས་ལོ་རྒྱུས་དེ་ཚོ་མར་ངུ་གུ་ངུ་གུ་ལས་བཤད་ཡོད། ཁོ་ཚོས་དཀའ་ལས་ད་ག་རང་ཞིག་རྒྱག་དགོས་རེད། ད་ང་རང་ཚོ་གི་སོ་སོའི་ལག་པ་ཡོད་རྒྱུ་གི་དཔེ་དེ་ད་འདི་འདྲས་བྱས་མ་འཆམ་ཡིན་ན་མ་འོངས་པ་ང་རང་ཚོ་བོད་པ་དེ་ལ་གནས་ཐུབ་ཀྱི་མ་རེད། ད་རྒྱལ་བ་རིན་པོ་ཆེ་ལ་ག་དུས་ཡིན་ནའི་བཀའ་སློབ་གནང་གི་འདུག་བ། རང་བོད་པ་ཅིག་ཡིན་པའི་ཤུགས་ལ་བོད་སྐད་དེ་ད་ཨ་ལས་ཨང་ཀི་དང་པོ་ལ་ཤེས་དགོས་ཡ་དེ་ད་དཔེ་ཨང་ཀི་དང་པོ་རེད། གལ་ཆེ་ཤོས་རེད། དེ་ནས་ལས་སོ་སོའི་བོད་ཡིག་ཤེས་ཡ་དེ་དཔེ་གལ་ཆེན་པོ་རེད། དེ་འདྲས་གསུང་གི་འདུག་བ། ཨ་ནི་དེ་གལ་སྲིད་ཁྱེད་རང་གི་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་དད་པ་ཡོད་ལ་བོད་སྐད་མ་རྒྱག་བོད་ཡིག་མ་སྦྱངས་བྱས་ན་ཁྱེད་རའི་དད་པ་དེ་རྫུན་མ་རེད། རྒྱལ་བ་རིན་པོ་ཆེ་ལ་བཀའ་བཅག་རེད་བ། བྱས་ཙང་ཁྱེད་རང་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་ན། ཁྱེད་རང་ང་ཚོ་འདི་ལ་ཡ་ད་གནད་འགག་འདི་ལ་ཐུག་ཡོད་རེད། ཁྱེད་རང་གི་བོད་ཡིག་སྦྱངས་བོད་སྐད་རྒྱབ་བྱས་ན་རྒྱལ་བ་རིན་པོ་ཆེ་ལ་བཀའ་འོ་འདི་འགྲོ་གི་ཡོད་རེད། ཁྱེད་རང་གི་འོ་འདི་འདྲས་འགྲེལ་བཤད་རྒྱག་ཡོད་རེད་བ། སྤྱིར་བཏང་ནས་མ་འོངས་པ་ཨ་མ་དེ་ད་ལྟ་ཁྱོད་ཚོ་ཧ་གོ་གི་མ་རེད། ཁྱོད་ཚོ་སྤུ་གུ་རེད་བ། ཁྱོད་ཚོ་ཁྱེད་འདི་ག་ཅིག་འདི་བསགས་ནས་ཁྱོད་རང་ཚོ་འདི་རྒྱབ་སྦྱངས་ནས་ཅིག་ག་ལ་བར་མ་འོངས་པའི་སོ་སོའི་མི་ཚེ་ན། ད་མིའི་མི་ཚེ་དེ་ད་དཔལ་འབྱོར་ཅིག་བྱེད་འོ་ར། དེ་འདྲས་ཀྱི་ཁོ་རང་ཚོ་ལབ་གི་འདུག་དེ་འདྲས་ཀྱི་ཅིག་གི་ལམ་ཁ་འདྲ་པོ་ཅིག་མི་འདུག་བ་ལབ་གི་འདུག་རེད་བ། ང་ཚོ་དེའི་ལམ་ཁ་མེད་པའི་ནས་ལས་ཁྱེད་རང་ལ་སེམས་ཀྱི་སྡུག་བསྔལ་སེལ་མཁན་དེ་ད་བོད་ཡིག་དེ་ལས་ལྷག་ག་ཅིག་ཡོད་མ་རེད། བོད་ཡིག་དང་བོད་སྐད་དེ་ལས། ཁྱེད་རང་དཀའ་ངལ་ཅིག་རྒན་གོག་ཁུར་དུས་ཁྱེད་རང་ཨ་མ་རྒན་གསོ་ཁང་ལས་ཀ་བྱེད་དགོས་རེད། ཁོ་ཚོ་དཀའ་ངལ་ག་ཚད་འདུག་གལ་སྲིད་ཁྱེད་རང་བོད་པ་ཅིག་ཡིན་ན་ཁོ་ཚོ་ནང་བཞིན་དཀའ་ངལ་དེ་མྱང་གི་མ་རེད། ཁྱེད་རང་ལ་མི་གིས་གཅིག་བྱས་ནས་ངུས་ལམ་སང་རྒན་གོག་སྤུ་གུ་ནི་དེ་འདྲས་བྱེད་ཀྱི་མ་རེད། ལམ་སང་རྒྱལ་བ་རིན་པོ་ཆེ་ལ་བཀའ་སློབ་དེ་ཚོ་བསམ་བཏང་སོ་སོའི་དཔེ་ཆ་དེ་ཚོ་མར་ཀློག་བྱེད་དུས་ཁྱེད་རའི་སེམས་ཀྱི་སྡུག་བསྔལ་དེ་ཞེ་ཅིག་མར་སེལ་འགྲོ་གི་རེད། སེམས་ཀྱི་སྡུག་བསྔལ་སེལ་ན་ཁྱེད་རང་ཕྱིའི་ཁོར་ཡུག་དེ་ཚོ་ཟ་ཡ་འཐུང་ཡ་དེ་ཚོ་ཁོ་ཏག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 ་ཁོ་རང་ཚོའི་སྒྲིག་གཞི་ནང་བཞིན་སྐྱེལ་ཡོང་གི་རེད། སེམས་ཀྱི་སྡུག་བསྔལ་དེ་སོ་སོས་དེ་ཡིས་སེལ་ཐུབ་སོང་ན་འདི་ཁྱེད་རང་ནི་ཁོ་ཚོ་ལས་དཔེ་དེ་ཁོ་ད་སྒོར་མོ་འབུམ་འབུམ་འབུམ་གྱི་སྤྲད་ཉོ་མ་ཐུབ་པའི་བདེ་སྐྱིད་དེ་ཁྱེད་རང་རག་གི་རེད། ད་ལྟ་ནས་མ་སྦྱངས་ཡིན་ན་རྗེས་མ་རྒན་གོག་ཆགས་སོང་ན་ཁྱེད་རང་འགྱོད་པ་སྐྱེས་ནས་ཚར་རེད། ང་ཚོ་ནི་ཤི་ཚར་རེད། བྱས་ཙང་ཁྱེད་རང་ཚོ་ད་ཁྱེད་རང་ཉིད་བོད་སྐད་དང་བོད་ཡིག་ལ་སྐུ་མཁྱེན་འདི་བྱེད་རོགས་གྱིས་ཟེར་བ་འདྲ་ལབ་ཙང་སྤུ་གུ་གི་སྤྱིར་བཏང་ཁ་ལ་ཉན་པོ་ཡོད། ད་ལྟ་སྤྱིར་བཏང་བོད་སྐད་དང་བོད་ཡིག་དང་བོད་ཡིག་ད་ཞེ་པོ་ཞེ་པོ་བྲིས་དེ་འདྲ་ད་བྱེད་ཤེས་མ་རེད། ཡིན་ནའི་ད་སློབ་གྲྭའི་ཐོག་ཅིག་བཀའ་དྲིན་གྱིས། སྤྱིར་བཏང་ཁོ་རང་གི་མིང་རེད་ད་ཅིག་ཡིན་ན་མ་ཅིག་བྲིས་ཤོག་ན་ག་ལེ་ག་ལེ་ཨོ་རྒྱན་ཁ་ནས་བྲིས་ཡས་ད་དེ་འདྲ་དཀའ་ངལ་ཅི་ཡང་མེད། སྤྱིར་བཏང་སློབ་གྲྭ་གཙོ་ཆེ་ད་སློབ་གྲྭའི་ཐོག་ཅིག་བཀའ་དྲིན་རེད་བ་མིན་རྒན་ལགས་ཁོ་ན་ཚོས། ངའི་བོད་སློབ་གྲྭ་ནང་ད་རྒན་ལགས་ཀྱིས་ད་སློབ་ཚན་མང་པོ་ཁྲིད་ཡོད་ར། ཨ་ནི་ཚིག་གསར་མང་པོ་ད་སློབ་ཚན་རེ་རེ་ནང་ཚིག་གསར་བ་མང་པོ་མང་པོ། ཨ་ནི་ང་མཚམས་མཚམས་ད་མང་ཆེ་གོ་དོན་དེ་ཚོ་ཧ་གོ་གི་མི་འདུག་གོ་དོན་དེ་ཚོ་ཧ་མ་གོ་ན་ཚིག་ཡག་པོ་མ་ཤེས་ན་བོད་སྐད་ཡག་པོ་ཤེས་ཀྱི་མ་རེད། ཨ་ནི་ད་ང་བོད་སློབ་གྲྭ་ཚར་དུས་ངས་ང་ནང་སླེབས་དུས་ངའི་ཕ་མ་སྐད་ཆ་དྲིས་ཡ། ཨ་ནི་ཚིག་དེ་ཚོ་ག་རེ་ཡ། ང་སློབ་ཚན་འདི་མགོ་ཚོས་མི་འདུག་ཨ་ནི་ངས་ཀྱི་དེ་ཚོ་སྐད་ཆ་དྲིས་དུས་ང་ཚིག་གསར་དེ་ཚོ་ཚང་མ་ཤེས་ཀྱི་ཡོད་ར། ཚིག་གསར་དེ་ཚོ་ཤེས་ན་ང་རང་བོད་སྐད་ཡག་པོ་བྱས། ཨ་ནི་ང་ད་ཤེས་པ་ང་སྐྱིད་པོ་འདུག་ཚིག་གསར་ཉི་མ་རེ་རེ་གསར་པ་རེ་ཤེས་ཀྱི། ཨ་ནི་ངའི་བོད་སློབ་གྲྭ་ནང་ཞོགས་ཀས་རེ་རེ་ད་ང་ཚོ་འཛིན་གྲྭ་ནང་སྤུ་གུ་ཅིག་བཀའ་སློབ་ཀློག་པ་ར། བཀའ་སློབ་ཀློག་དུས་གང་སོ་སོ་ད་བདུན་ཕྲག་རེ་རེ་ཀློག་དུས་སོ་སོ་ཀློག་ཡག་ད་ཡར་རྒྱས་འགྲོ་ཡོད་ར། ཨ་ནི་ང་ཚོ་བོད་སློབ་གྲྭ་ལ་གཞས་བསླབ་ཀྱི་ཡོད་ར། གཞས་པ་ང་སྔོན་མ་དགའ་པོ་ཞེ་དྲག་མེད། གཞས་འཁྲབ་དུས་ཡག་པོ་ཞེ་དྲག་གཞས་འཁྲབ་ཐུབ་མེད། ད་ལྟ་ང་གཞས་འཁྲབ་དུས་ང་རང་སྐྱིད་པོ་ར་ཨོ་ཟེར་པོ་འཁྲབ་ཐུབ་ཡོད། ད་ང་བོད་ཡིག་ཤེས་པ་ཕན་ཐོགས་དེ་ང་ད་ང་གྲོགས་པོ་གྲོགས་མོ་དང་ངའི་ཕ་མ་དང་ངའི་ཕ་མ་གྲོགས་པོ་དེ་ཚོ་མཉམ་དུ་ད་སྐད་ཆ་བཤད་ཡོད་ར། ཨ་ནི་ད་ང་བོད་པ་ཡིན་ཙང་ང་རང་བོད་སྐད་ཤེས་པ་ང་ཡིན་གཅིག་མིན་གཅིག་ཤེས་དགོས་རེད། ད་ང་མི་གཞན་པ་མཉམ་དུ་སྐད་ཆ་བཤད། ཡང་ངའི་སྤུན་ཀྱག་ངའི་ཨ་མ་དང་པཱ་ལགས་ངའི་སྤུན་ཀྱག་མཉམ་དུ་ཁ་པར་བཏང་དུས་ང་ཁོང་ཚོ་མཉམ་དུ་སྐད་ཆ་བཤད་ཡོད་ར། ཁོང་ཚོ་སྐད་ཆ་བཤད་ཡ་ང་ཚང་མ་མགོ་ཚོས་ཡོད་ར། ང་དེ་ཚོ་དཔེ་སྐྱིད་པོ། ངས་ད་དུང་ངའི་གྲོགས་པོ་དང་གྲོགས་པོ་གྲོགས་མོ་དེ་ཚོ་ནི་སྐད་ཆ་བཤད་དུས་ང་ཁོང་ཚོ་མགོ་ཚོས། ཁོང་ཚོ་ང་མགོ་ཚོས། ང་སྐྱིད་པོ་ཞེ་དྲག་འདུག་ད་ངས་ང་ནང་སླེབས་དུས་ཨ་མ་དང་པཱ་ལགས་ང་ད་དགོང་དག་རེ་རེ་ང་བོད་ཡིག་དེབ་ཀློག་བཅུག་ད་བོད་ཡིག་སྒྲུང་ཡར་གྱི་ཡོད་ར། བོད་ལ་ལྟ་ནས་ང་དེ་སྒྲུང་དེ་ཚོ་ཀློག་དུས་ང་བོད་སྐད་ཤེས་ཡོད་ར། ང་སྒྲུང་དེ་ཚོ་ཀློག་དུས་ང་ཁོ་སྒྲུང་དེ་ཧ་གོ་ཡོད་ར། སྒྲུང་དེ་ཚོ་སྐྱིད་པོ་དང་ང་དེ་ཚོ་མགོ་ཚོས་པ་མགོ་ཚོས་འདུག་ང་ཆུང་ཆུང་གི་དུས་ང་བོད་ཡིག་ཡག་པོ་ཤེས་ཀྱི་ཡོད་མ་རེད། ང་དེ་ངའི་ཕ་མ་མཉམ་དུ་སྐད་ཆ་བཤད་ཐུབ་མ་སོང་། ང་རང་ཆེ་ག་ཆེ་ག་ཆགས་དུས་ངའི་ཕ་མ་དེ་ཚོ་ང་བོད་ཡིག་སློབ་གྲྭ་བཏང་ནས་ང་བོད་ཡིག་ཡག་ག་ཡག་ག་ཡག་ག་ཤེས་ཡིན་སོང་། ཨ་ནི་ང་རང་སྤུན་ཀྱག་དང་ཕ་མ་མཉམ་དུ་ཡག་པོ་སྐད་ཆ་བཤད་ཐུབ་ཀྱི་འདུག་མཚམས་མཚམས་བོད་ཡིག་དེབ་ནང་ལོགས་ང་ཚིག་ཁ་ཤས་ཧ་མ་གོ་ན་ང་ངའི་རྒན་ལགས་དང་ངའི་ཕ་མ་དེ་ཚོ་སྐད་ཆ་བྱེད་ཀྱི་ཡོད། ཨ་ནི་ང་རང་ཧ་གོ་གི་འདུག་ཨ་ནི་ང་རང་ཚིག་མི་འདྲ་མི་འདྲ་དེ་ཚོ་དང་པོ་ནས་ང་ཡག་པོ་ཤེས་ཀྱི་མི་འདུག་ཨ་ནི་རྗེས་ལ་ང་ངའི་རྒན་ལགས་དང་ཕ་མ་དེ་ཚོ་འདི་སྐད་ཆ་བྱེད་ར། ཨ་ནི་ཡག་ག་ཡག་ག་ཚང་མ་ཤེས་ཀྱི་འདུག་ང་བོད་ཡིག་སློབ་གྲྭ་ནས་དེ་ནང་ལ་སླེབས་ན་མང་ཆེ་ན་བཟའ་དུག་སློག་བརྗེ་གི་ཡོད། ཨ་ནི་ང་མང་ཆེ་རང་སྦྱོང་བྱེད། བོད་ཡིག་རང་སྦྱོང་བྱེད། དབྱིན་ཇི་རང་སྦྱོང་བྱེད། མང་ཆེ་རང་སྦྱོང་བྱེད་ཀྱི་ཡོད། ཨ་ནི་ངའི་པཱ་ལགས་དང་ཨ་མ་ལགས་ཀྱིས་ང་རང་སྦྱོང་མང་པོ་བྱས་སོང་ན། ཨ་ནི་རང་སྦྱོང་ཚར་སོང་ན་ང་འདི་ངའི་ཅོ་ཅོ་མཉམ་དུ་རྩེད་མོ་རྩེ་གི་རེད། རྩེད་མོ་རྩེ་ཆོག་གི་རེད། ཨ་ནི་མཉམ་དུ་ང་དང་ངའི་ཅོ་ཅོ་མཉམ་དུ་རྩེད་མོ་རྩེ་གི་ཡོད། ང་ནང་ལ་སླེབས་ན་ང་མང་ཆེ་ངའི་ཨ་མ་དང་པཱ་ལགས་མཉམ་དུ་བོད་སྐད་བཤད་ཀྱི་ཡོད། ཨ་ནི་ང་ངའི་ཅོ་ཅོ་མཉམ་དུ་ང་དབྱིན་ཇི་སྐད་ལ་ནི་དེ་ཤོར་གྱི་འདུག་བཤད་ཡ་ལ། ཨ་ནི་དེ་ཡང་དེ་ཤོར་གྱི་འདུག་ཨ་ནི་ངའི་ཕ་མ་དང་མཉམ་དུ་ང་ནི་ལོན་ཅེས་ང་དབྱིན་ཇི་སྐད་ཤེས་ཀྱི་མེད། ང་ནང་ལ་སླེབས་ན་ང་ངའི་པཱ་ལགས་མཉམ་དུ་ཡིན་གཅིག་མིན་གཅིག་བོད་སྐད་བཤད་པ་རེད། ཉི་མ་ང་བོད་སྐད་མ་བཤད་ར་ངའི་པཱ་ལགས་དེ་ཁོང་ཁྲོ་ཟ་གི་རེད། ད་ལྟ་སྣང་དག་བྱེད་མི་འདུག་ད་ལྟ་ང་བོད་སྐད་མང་པོ་དཔེ་བཤད་ཀྱི་ཡོད། ངའི་པཱ་ལགས་གྲོགས་པོ་སླེབས་ན་ང་ཚོ་ཚང་མ་མཉམ་དུ་སྐད་ཆ་བཤད་ནས་གད་མོ་ཤོར་ནས་སྐྱིད་པོ་བྱེད་བསྡད་ཀྱི་ཡོད། ནང་ལ་མང་ཆེ་ངའི་པཱ་ལགས་གྲོགས་པོ་དང་ཨ་མ་གྲོགས་པོ་སླེབས་ན་ང་ཚོ་ཚང་མ་མཉམ་དུ་འདི་གཞས་བཏང་ནས་ཚང་མ་མཉམ་དུ་འཁྲབ་ཀྱི་ཡོད། ང་གཞས་བཏང་དང་གཞས་འཁྲབ་དགའ་པོ་ཡོད། མཉམ་དུ་སྐྱིད་པོ་བྱེད་བསྡད་ཀྱི་ཡོད། ཨ་ནི་མཐའ་མ་དེ་ལ་ངས་ད་ང་རང་ཚོ་གི་ད་ས་གནས་ག་པར་བཞུགས་ཡིན་ནའི་ཚང་མ་ལ་སྤུ་གུ་བོད་ཡིག་སློབ་གྲྭ་དང་དེ་འདྲ་ལ་ཡ་མ་འགྲོ་མཁན་ཅིག་ཡོད་རེད་པ། ད་ཕ་མས་ད་སོ་སོའི་ནང་གི་དཀའ་ངལ་ཆུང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 ་ཡིན་ན་འདྲ་གང་ཅི་ག་དེ་འདྲ་ལ་རྩིས་བྱས་བཏང་མ་གནང་མཁན་དེ་འདྲ་ད་བཏང་མ་ཐུབ་མཁན་ལབ་དགོས་རེད། ད་གཅིག་ཡོད་རེད་པ། འོ་ད་ཚང་མ་སློབ་གྲྭ་ལ་ཡིན་གཅིག་མིན་གཅིག་ད་ཕེབས་རོགས་གནང་ཞུ་ཡས་ཡིན་རེད་པ། སྙིང་ཐག་པ་ནས་དངོས་གནས་ཐལ་མོ་སྦྱར་བྱས་རེད་པ། གང་ཡིན་ཟེར་ན། གལ་སྲིད་ཁྱེད་རང་གི་ཁ་ཤས་ཀྱིས་ངས་གོ་སོང་ར་སྤུ་གུ་སློབ་གྲྭ་མ་བཏང་ཡིན་ནའི་ནང་ལ་སྦྱང་ཡིན་འདི་རྩ་བ་ཉིད་ནས་ཡོང་ཡས་ཁོ་རང་མི་འདུག་གང་ཡིན་ཟེར་ན་སློབ་གྲྭ་བཏང་ནམ་ཡིན་ན་སློབ་གྲྭ་ཁོར་ཡུག་ཁོ་རང་རྦད་དེ་རང་བཞིན་གྱི་ནང་ལ་མ་སྦྱང་རང་སྦྱང་རེད་འདུག་ག་ནང་ལ་སྦྱང་ན་དེ་འདྲས་སོ་སོའི་དེ་ད་ག་རེ་སང་ཉིན་སྦྱང་ཆོག་གི་རེད། ཡང་དེའི་ཆུ་ཚོད་སྐར་མ་ཁ་ཤས་ཅིག་སྦྱང་ཡོང་བ་མ་རེད། སློབ་གྲྭ་ཡིན་ན་ཁོ་རང་དེ་རིང་རང་སྦྱོང་བཏང་ཤོག་ཟེར་པ་ད་ཐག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 ་འདུག་མ་ཁོ་ན་ཚོ་དགེ་རྒན་གྱིས་མར་བཙིར་གནང་དགོས་རེད་པ། ཁྱེད་རང་སྤུ་གུ་བཏང་པ་དང་མ་བཏང་པ་ལ་ཁྱད་པར་ཞེ་ཅིག་འདུག་གཉིས་ནས་ནི། ཕ་མ་ལ་རེ་བ་ཞུ་གི་ཡོད་རེད་པ། ཁྱེད་རང་གི་སྤུ་གུ་ལ་ད་ལྟ་ཨ་ཙི་དགུན་ཁ་འཁྱག་གི་རེད། འཁྱག་གི་འདུག་སྤུ་གུ་གུང་སེང་མི་འདུག་བསམ། གཟའ་སྤེན་པ་མི་ཤི་གུང་སེང་མི་འདུག་བསམ་འོ་འདྲ་བསམ་གྱི་རེད་པ། གལ་སྲིད་ཁྱེད་རང་སྤུ་གུ་ཆེན་པོ་ཆགས་སོང་ན་ཁྱེད་རང་སྤུ་གུས་ཕ་མས་ང་བསམ་བློ་འདི་བཏང་ཤག་བསམ་བསམ་བཏང་གི་མ་རེད། ད་ཁྱེད་རང་སྤུ་གུས་ཁྱེད་རང་ལ་ཡ་ང་ཕ་མས་བོད་པའི་མི་རིགས་དང་ནི་བོད་པའི་ཁོར་ཡུག་ནང་ནས་ང་ཕུད་ཤག་བསམ་གྱི་རེད། ད་ཕྱི་རྒྱལ་བསྡད་མཁན་སྤུ་གུ་ཅིག་ཡིན་ན། གང་ཡིན་ཟེར་ན། བོད་ཡིག་སློབ་གྲྭ་བཏང་དང་ང་ཚོས་ང་རང་འཚོ་བ་ཉམས་མྱོང་བཤད་ཀྱི་འདུག་ངའི་སྤུ་གུ་དེའི་སྔོན་ལ་ཡ་དབྱིན་ཇིའི་སློབ་གྲྭ་འགྲོ་དགོས་རེད་པ། ནི་དབྱིན་ཇིའི་སྤུ་གུ་དེ་ཚོ་མཉམ་དུ་ད་སློབ་གྲྭ་བཞག་ནས་འགྲོ་ཡ་སྐབས། དེང་སང་སྤུ་གུ་བོད་པའི་སྤུ་གུ་མཉམ་དུ་ལ་འདི་ཁོ་རང་གུང་སེང་དང་དུ་བ་འཆམ་འཆམ་འགྲོ་ཡ་དང་ཁོ་ཚོ་ཁ་ལག་ཟ་ག་འགྲོ་ཡ་དང་འདྲའི་ཐབས་ཤེས་དང་ཁོ་ཚོ་མཉམ་དུ་འགྲོ་གི་འདུག་བ། ད་ནས་བཟུང་ང་བརྙན་ཐུང་འདི་གཟིགས་ནས་ལ་ཁྱེད་རང་ཚོ་ཚང་མ་ལ་གི་སེམས་ཤུགས་སྐྱོན་བྱས་རེད་པ། ནི་སྤུ་གུ་སློབ་གྲྭ་མ་བཏང་མཁན་དེ་ཚོ་སློབ་གྲྭ་བཏང་རོགས་གནང་ཞུ་གི་ཡིན། ཚང་མ་ལོག་གི་ཕལ་ཆེར་མེད་པ་ཚང་མ་བོད་མི་ཚང་མས་རེད་པ། ཐུགས་རྗེ་གནང་། ད་སྤུ་གུ་ཁ་ཤས་བོད་ལ་འགྲོ་ཡོད་མ་རེད། ནི་དཔེ་བྱས་ན་ང་རང་བོད་ལ་འགྲོ་མ་འགྲོ་ན་ང་རང་བོད་སྐད་འདི་ཡག་པོ་ཆགས་ཀྱི་མ་རེད། ད་སྤུ་གུ་གཞན་པ་དེ་ཚོ་འགྲོ་མཁན་མེད་མཁན་དེ་ཚོ་ཕ་མ་གིས་ད་སྤུ་གུ་ལ་ད་བསླབ་ཀྱི་རེད་ར་བོད་སྐད་མ་ད། སྤུ་གུ་དེ་ཚོ་བོད་སྐད་ལ་ད་འགྲོ་བ་ལ་ནང་སྦྱང་ད་བོད་པའི་སློབ་གྲྭ་འགྲོ་ན་སྟབས་ཡག་ཡིན་ར། སོ་སོ་བོད་ཡིག་ཡག་ག་ཤེས། ཨེ་དེ་འདྲ་ལས་སོ་སོ་བོད་མི་ར་ནི་ བོད་སྐད་ཡག་པོ་ཤེས་འོང་ར། བོད་པའི་བོད་སྐད་ཡག་པོ་མ་ཤེས་ན་ཞབས་འདྲེན་དེ་ཟེར་ར་ངོ་ཚ་ཡི་ར། དེ་བྱས་ནས་སྤུ་གུ་དེ་ཚོ་ད་བོད་སློབ་གྲྭ་འགྲོ་མཁན་མེད་མཁན་དེ་ཚོ་ཡིན་གཅིག་མིན་གཅིག་འགྲོ་ཐབས་ཤེས་ལྟ་རོགས་གནང་། འགྲོ་ཐུབ་མ་ནི་ལས་ཡིན་གཅིག་མིན་གཅིག་ཐབས་ཤེས་ལྟ་ན་དཔེ་ཡག་པོ་རེད། སོ་སོ་བོད་མི་ར། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ནང་གསུང་གི་འདུག་གཅིག་སྐུ་མཁྱེན་བོད་པས་བོད་སྐད་སྦྱང་རོགས་བྱེད། བོད་སྐད་ཡི་གེ་དང་སྐད་ཡག་པོ་སྦྱང་དགོས་རེད། ཡིན་ན་ང་ཚོ་ཉི་མ་གཅིག་ང་ཚོ་ལུང་པ་ཚུར་རག་ཆེད་དུ་བྱེད་དགོས་རེད། ང་རང་བོད་སློབ་གྲྭ་འགྲོ་ཡོད་རེད། ང་ད་ལྟ་འཛིན་གྲྭ་བདུན་པ་ཡིན། ན་ང་བོད་སློབ་གྲྭ་ཐོན་འགྲོ་ཡོད་དུས་ང་བོད་སློབ་གྲྭ་ཐོན་སོང་ན་ང་རང་ག་ཚོད་ཤེས་མ་དེ་ཚོ་ད་སྤུ་གུ་ཆུང་བ་དེ་ཚོ་བསླབ་ཡ་ཐབས་ཤེས་བཏང་ཡིན། ང་རང་རྗེས་མ་ད་དགེ་རྒན་ཆགས་ད་བི་ཇི་ཡིན་ནི། ད་སྤུ་གུ་སྐུ་མཁྱེན་དེ་ཚོ་ད་སྤུ་གུ་འདི་འདྲ་ཆགས་ཤིག་དུ་ཡིན། ང་ནང་བཞིན་རྗེས་མ་ཐོན་སློབ་གྲྭ་ཐོན་གི་ར་ནི་སྤུ་གུ་གཞན་པ་དེ་ཚོ་ཐོན་ཡ་ཐབས་ཤེས་བཏང་ཡིན། སྐུ་མཁྱེན་ཐབས་ཤེས་ལྟ་རོགས་གནང་། ཐུགས་རྗེ་ཆེ། སྤུ་གུ་བོད་ཡིག་སློབ་གྲྭ་མ་ཡོང་མཁན་དེ་ཚོ་བོད་ཡིག་སློབ་གྲྭ་སྐུ་མཁྱེན་ཡོང་རོགས་གྱིས། དང་པོ་ནས་སོ་སོའི་བོད་ཡིག་སོ་སོའི་ཕ་མ་མཉམ་དུ་སྐད་ཆ་བཤད་ན་ཨ་ནི་བོད་སྐད་མ་ཤེས་ན་མགོ་བཅད་ཚུགས་ཀྱི་མ་རེད། ཨ་ནི་དེ་ནས་སོ་སོ་གཅིག་གཅིག་བྱེད་ཡ་ཡིན་ནའི་སོ་སོ་ཕ་མ་སྐད་ཆ་བཤད་ཐུབ་ཀྱི་མ་རེད། བོད་སྐད་ཤེས་ཀྱི་མ་རེད། ཨ་ནི་དེ་སོ་སོ་ཞབས་འདྲེན་བྱ་གི་རེད། ཨ་ནི་དེ་བོད་ཡིག་སློབ་གྲྭ་འགྲོ་ན་བོད་སྐད་ཡག་ག་ཤེས་ཀྱི་རེད། ཨ་ནི་གཉིས་ནས་སོ་སོ་ཡག་ག་ཆགས་ཀྱི་རེད། སོ་སོ་ཕ་མའི་སྐྱིད་པོ་བྱུང་གི་རེད། ཨ་ནི་སོ་སོ་ཕ་མ་མཉམ་དུ་སྤུན་ཀྱག་མཉམ་དུ་སྐད་ཆ་བཤད་ཡག་ག་ཆགས་ཀྱི་རེད། སྤུ་གུ་བོད་ཡིག་སློབ་གྲྭ་མ་ཡོང་མཁན་དེ་ཚོ་བོད་ཡིག་སློབ་གྲྭ་སྐུ་མཁྱེན་ཡོང་རོགས་བྱེད། བོད་ཡིག་སློབ་གྲྭ་ལ་དཔེ་སྐྱིད་པོ་འདུག་གྲོགས་པོ་མང་པོ་བཟོ་ཐུབ་ཀྱི་རེད། ཨ་ནི་གཞས་མང་པོ་བཏང་གི་རེད། གཞས་མང་པོ་འཁྲབ་ཀྱི་རེད། ཨ་ནི་གྲོགས་པོ་མཉམ་དུ་ཚང་མ་རྩེད་མོ་རྩེ་ཐུབ་ཀྱི་རེད། ཨ་ནི་སྐུ་མཁྱེན་བོད་ཡིག་སློབ་གྲྭ་ཡོང་རོགས་བྱེད། ང་གང་བློ་མ་གཅིག་ལྕོགས་ཡིན། གང་གི་བློ་གྲོས་ཇི་སྙེད་ཅི་འདྲའི་ཉི་ཟླ་རྣམ་དག་རབ་གསལ་བས། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཤིང་ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན། གང་དག་སྲིད་པའི་བཙོན་ར་མ་རིག་མུན་དོང་གདུང་ལས་ཀྱིས་གཟིར་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ་ཡན་ལག་བརྒྱད་ཅུའི་དབྱངས་ལྡན་གསུང་། ཇི་ལྟར་ཕྱི་དྲོ་ཉིན་མོ་གཉིད་སློང་ལས་ཀྱི་ལྕགས་ཀྱུ་དེ་སེལ་ཅིང་། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་དྲུངས་ནས་ཆུ་རྩེ་རི་རྩེ་རྣམས། གདོད་ནས་དག་ཅིང་ས་བཅུའི་མཐར་ཚུད་རིག་བྱེད་སྲིད་ཐུབ་པའི་སྐུ། 10་དང་10་དང་12་རྒྱན་འདྲའི་བདག་བློའི་མུན་སེལ་འཇམ་པའི་དབྱངས་ལ་འདུད། ཨོཾ་ཨ་ར་པ་ཙ་ན་དྷཱིཿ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 ། ཐུགས་རྗེ་གནང་།